གཟིམ་ཁང་ཡར་འགྲོ་ས་དེར་ཁང་པ་བརྩེགས་བཞི་ལྟ་བུ་ཞིག་ལས་ཤོག་དེ་གཏེར་ཁ་བྱེད་ཡ་ཡིན། དེ་གཏེར་ཁ་བྱེད་ཀྱི་ཁོ་ཚོ་མར་གླ་གཏོང་བྱེད། དེའི་ཡར་ཆ་དེ་གི་ཁོ་ཚོ་ཚུར་ཁ་སང་ཡོང་བ་ཞིག་ཐབས་ཤེས་བྱེད། དེ་ཨ་ནེ་ཞིག་ལ་ཁང་པ་ཏག་ཏག་ས་དེར་ཁང་པ་བརྩེགས་བཞི་བྱེད་པར་བྱེད། དགེ་འདུན་པ་དེ་བརྩེགས་གསུམ་ཡིན་པ་ཡོད། ཁ་ཅིག་དེ་བརྩེགས་བཞི་རེད། དེ་ད་ལྟ་ལས་ཚར་ཡོད་རེད། གླ་གཏོང་གི་ཡོད་རེད། དེ་ཁོ་ལ་ཨ་ནེ་ཁོ་ཚོ་ལ་བདག་པོ་རྒྱག་དགོས་རེད། ཁོ་ཚོ་གི་འཚོ་བའི་འཇུག་ཁུལ་རེད། འཚོ་བའི་རྟེན་གཞི་རེད། ད་ཚུར་རྒྱག་འདྲ་མི་འདྲ་ཞེ་དྲག་ཞེ་དྲག་ཅིག་གལ་ཐེག་མ་རེད། ད་ད་རེས་གེ་སར་དེ་ནང་ལ་ང་ཚོ་རྫོང་གི་ལྟ་རྟོག་བྱེད་ཆེད་ང་ཚོ་ཚོགས་ཁོངས་སུ་སྤྲད་ཡོད་རེད། དེ་སྤྲད་པ་དེ་དེ་རིང་རང་གི་ཚིག་ངེས་ལེན་མ་བྱས་ན་སྡེ་བའི་ལྟ་རྟོག་བྱས་པ་རེད། ད་མི་ཁོ་ནང་དུ་བཤད་ན་དེ་ནི་ཁེར་ཕ་མ་འགྲོ་རེད་འགྲོ་རེད་རེད་བ། དེ་ང་ཚོ་དེ་རིང་སུ་རྒྱ་གར་བའི་ལྟ་རྟོག་བྱེད་རིང་ང་དེ་མི་མཁོ་ཟེར་ཞུ་རེད། དེ་མི་བཟོ་མེད་དེ་ང་མི་མཁོ་ཟེར་ཞུ་རེད། དེ་ནི་ད་དེ་ཟེར་ན་འགྲིག་ས་མ་རེད། རེད་བ། སྔོན་མ་མི་གཞི་དེ་ཚོས་ང་ཚོ་མི་ཉག་ག་འདྲས་ཁྱི་ཡོད། ཨོ་རི་སྐྱིད་པ་ཡག་གི་འགྲོ། ད་ང་ཚོས་གཞི་གཞི་མི་ཐོག་ཅག་མ་ཐོག་ཡང་ཆ་མི་རོགས་ད་དཀའ་མོ་རེད་ཟེར་ང་ཚོ་མི་ཉག་ཁྱི་ཡོད་བ། ད་དེ་ཚོ་མི་གཞི་མི་མཁོ་བ་དེ་འོ་རེད། རེད་མི་མི་གཞི་ནང་མི་མཁོ་བ་དེ་དེ་མི་མཁོ་ཟེར། ད་ག་འདྲས་ཤེས་གི་མི་འདུག་དེ་ད་ང་ཚོ་འཇིག་རྟེན་མཉམ་འགྲོ་ལུགས་བཟོ་ན་དེ་ནི་ཡིན་དེ་འོ་བདག་པོ་མ་རྒྱག་རོགས་རྒྱག་དེ་རེད་དེ་རྒན་པོ་དེ་རེད། ད་ང་རང་ཁོང་ཆུང་ཆུང་དེ་གི་ད་རེས་ཡོང་རེ་བྱས་ཡོད། དེ་ཡོང་རེ་བྱས་ཡ་ག་རེ་ཟེར་ན་ངའི་དྲན་རྟེན་ཡིན། ང་དེའི་ནང་ལ་དཀའ་ལས་རྒྱག་ང་མི་གྲལ་ལ་བུད་ས་བོ་དེ་ཡིན། ཁྱི་གྲལ་ལ་འདུག་ས་བོ་དེ་ཡིན། ད་ལྷ་གྲལ་ཐོབ་ས་བོ་ང་དེའི་ནང་དེ་ལ་ད་རེས་ཙི་ཙི་ང་ཁ་ཤས་རེ་འདུག་ཞིག་འདུག་བཟོ་དེ་ཡོང་། ཁང་པ་ཆེ་བོ་ཡོད་ན་ཆུང་ཆུང་འདུག་པ་ཆུང་ཆུང་ཡོད་མ་རེད་བ། འོ་དེ་ངས་ནས་དེ་ནས་ཤི་ལ་རྩིས་འདུག་ན་རོགས་ཟས་ལ་རྩིས་སོང་གོ་ལས་ཡོད་རེད་བ། ཁོ་གཞན་ཡིན་ཤེས་དག་པོ་ཞོག་རེད། ང་རང་ཁེར་རང་ཡིན་རེད། ང་རོགས་པ་མི་རྩིས་འགྲོ་ཆོག་མ་རེད། ཁྱིམ་ལ་འོ་ཆོག་མ་རེད། ང་རང་ཁེར་རང་གི་ཇོ་དུས་ང་རང་ཁེར་རང་གི་ས་པོ་ཚང་མ་ང་རང་ལས་རེད། འོ་ཡ་ངས་དེ་ད་དེ་ངས་ནང་བཞིན་དུ་ཅིག་ཤི་ནང་ཆེ་ཆོག་དུ་ཚོ་ཤི་ཡོང་བཟོ་བྱས། དེ་ནས་དེའི་ཕྱི་ལོགས་དེ་དེ་ཕ་ལས་རེད། དེ་ལ་དེར་བལྟས་ཟིག་ཅིག་ལྟད་མོ་ལྟ་ས་ན་དེ་འདྲ་ཅིག་ལས། དེའི་ནང་དེ་ང་རང་དཀའ་ལས་རྒྱག་ཟིག་གི་ཆེད་དུ་ལག་ཆ་འདྲ་འདྲ་དང་དེའི་ཐ་ཚོ་གི་དེ་ཚོ་དེ་ནས་ཅ་ལག་ལ་དེ་འདྲ་ཀྲོང་ཏེ་བཟོ་ཡ་དེ་འདྲ་ཡོད། དེ་ཚོ་ངས་དེ་ནང་ཅིག་བལྟས་ཅིག་བཞག་གི། ད་སྐབས་དེ་ནས་ད་བར་དུ་ང་ཚོ་དཀའ་ངལ་འདྲ་ཅིག་རྣམ་པ་སྣ་ཚོགས་ཡོང་མྱོང་ཡོད་མ་རེད། ལོ་བཞི་དང་ཟླ་ཁ་ཤས་ཅིག་ནས་སྤྲུལ་སྐུ་བྱས་ཡོད་རེད། ཡང་སྤྲུལ་སྐུ་བྱས་ཅིག་ཁོ་རང་མ་འདྲ་བ་བཟོ་ཞིག་ལོ་18་བར་བསྡད་པ་རེད། ལོ་18་སྐུ་ཁ་ཤས་དབུ་ལུགས་དེ་བཞུགས་གཞིས་དང་བཙན་ཁང་ནང་ཟླ་6་འདུག་མི་ག་ཟླ་8་འདུག་མི་ག་ལ་ང་ལས་རྒྱ་ལ་རྒྱ་ཡི་ལོ་འདི་བསྡད་པ་རེད། དེ་ནས་ས་སྐྱ་ངོ་ལོག་པའི་ཤག་གི་ས་སྐྱ་རྒན་པ་ཐོག་རེད། དེ་ནས་ས་སྐྱ་རྒན་པ་ཐོག་ཟེར་ང་ཤག་གི་ཟེར་གཙོ་བོ་ས་སྐྱ་རྒན་པ་རེད། ས་སྐྱ་རྒན་པ་མཛད་དགོས་ཟེར་ཆེ་རེད། མི་སུ་རྒྱ་ཡུལ་ལ་བསྡད་ཚུགས་ཡོད་རེད། སྔ་ཕྱི་རྒན་པ་སྔ་ཕྱི་ཚུགས་ཡོད་རེད། གྲྭ་པ་རེ་ཅིག་སྔ་ཕྱི་ཚུགས། རྒན་ཆེ་ཧོ་ཕེབས། ང་ཅིག་ཚོགས་ལོ་བཟོ། ཚེ་འཕགས་ཡོད་རེད། དེ་གཅིག་པུ་ལ་ལོ་རོགས་འདི་ལྟ་ལ་དེ་ནས་ལོ་ཏོག་ཀུ་རེ་དང་བུམ་པ་རྒྱག་བཞི་དང་དེ་ཚོ་ཚང་མ་བཟོ་རེད། དེ་བཟོ་བཞི་དེ་ཐད་ལ་བརྟེན་ནས་དེ་ནས་ས་སྐྱ་རྒན་པ་རེད་དེ་རེད། ང་ས་སྐྱ་རྒན་པའི་གཏེ་བོ་རེད་དེ་རེད། འོ་ཡ། ང་ལོ་18་མ་གཏོགས་རེད་འོ་མ། ལོ་25་མ་གཏོགས་རེད་འོ་མ་རེད། འོ་ཡ། དེ་ནས་ཤོང་ཚེ་གི་དེ་ནས་ཤོང་ཚེ་ལོ་15་ཁྲིད་ཅེས་བྱས་པ་རེད། དེ་ཤོང་ཚེ་ཁོ་རང་ཟེར་ཡོད་རེད། ད་ཁོ་བཙན་ཁང་ལ་འགྲོ་དགོས་རེད། ཧོར་གི་ཐུ་མེད་ནང་དུ་ཁོ་ཤི་སླེབས་གི་རེད། ད་ཧོར་བཙན་ཁང་ལ་འགྲོ་ནས་ང་ལྷག་དེ་ན་མི་གཉིས་པོ་མི་ཆད་ལ་རེད། མི་བླ་མ་བཙན་ཁང་ལ་འདུག་ང་འདུག་ང་གཉིས་ས་ཆ་ཡང་ལྟོ་ས་དེ་ལྷག་འགྲོ་གི་རེད། ང་སྤོ་འགྲོ་ད་མི་སྒོ་ཕྱེ་དེ་ན་ཧོར་དེ་ཧོར་ལ་ལྷག་དེ་ན་དེ་གི་སྒོ་ཕྱེ་འགྲོ་གི་རེད། དེ་ནས་ཁོ་རང་གི་ལོ་ད་ས་ཆ་གཏེ་བོ་བཟོ་མཁན་ང་ཡིན། ཚོགས་ཚུགས་མཁན་ང་ཡིན། སྐུ་སྒོ་བཟོ་མཁན་ང་ཡིན། འོ་ཡ་ལས་བྱེད་པ་ལྕགས་མཐུ་རྒྱག་མཁན་ང་ཡིན། རེད་ཅེས་པ་ཁོ་རང་ཟེར་ཡ་ལ་ལོ་18་ལོ་15་ཧྲིལ་ཆེ་རོགས་རེད། དེ་ལོ་15་པོ་ལ་ཐག་ཡོད་རེད། དེ་དེ་འདྲ་རེད། ད་དེ་ཚོ་ཚང་མ་ལོ་རྒྱུས་རེད་ད། ཨོ་ང་ཚོ་གཉིས་འཇིག་རྟེན་ཐོག་སྤེལ་བ་རེད་བ། ཀ་ཤི། ཤ་སི་སི་ངན་པའི་མ་རྩ་དང་མདའ་གཅིག་པུ་ཤ་ཤི་ལི་ལོ་ཟེར་ཆོག་རེད་བ། དེ་འཇིག་རྟེན་གྱི་སྐད་ཆ་རེད། ག་འདྲ་ཡིན་པའི་ང་ཚོ་ངས་ཁ་ཚོ་རྣམ་པ་ཚོ་ཤེས་ཡོད། ད་གཉིས་རྩ་དེ་ཆོག་ཡོད་ཡོད་མ་རེད་ད་ཟེར་ཟ་ཟ་བྱེད་ཡིན་མ་གཏོགས། ཁ་ཐག་མེད་ད་ཟེར། གུང་ཁྲན་ཏང་རྩིས་བསྐྱར་ཞུས་ན། དེ་རིང་ཆེ་ཡོད་ཚེ་བུ་ཞོག་ད་མཉམ་མཉམ་རྒྱ་བ་དེ་གུང་ཁྲན་ཏང་ཅོག་དོག་རེད་ད་ཟེར་ངས་མང་པོ་ཞུས་ཡ་ཡིན་པ། ད་རེད། དེ་འདྲ་ཡིན་དུས་ལ་དེ་ནས་ཤོང་ཚེ་བཙན་ཁང་ལ་སྤོ་དེ་རེད། ཨ་ཇོ་མོ་ རྩེ་ཁོ་ན་པོ་དེ་རེད། དེ་འདྲའི་རེད་འགྲོ་རེད་ལ་དེ་ནི་ང་གཙོ་བོ་ཆེ་རེད་ཟེར་ན་ང་ཟེར་བ་ཡིན་ཚུལ་རྩེ་ཁོ་ན་འདུས་པ་རེད་ལ་ང་ཕྱི་དྲོ་ཡོད་མ་རེད། ཨ་ཞུ་ཅིག་ཡོད་རེད། ཨ་ཞུ་རྩེ་ཁོ་ན་ཡོད་རེད། དེ་ནས་ཨ་ཞུ་ནང་དུ་ཡོད་རེད། ད་སོ་ཆེན་པོ་དེ་ག་ག་ཆུང་ཤོས་རེད། ལོ་གཅིག་གྲོགས་སུ་རེད་མི་རེད་ཞིག་རེད། དེ་མ་གཏོགས་ང་འགྲོ་ས་ཅི་ཅི་ཡོད་མ་རེད། དེ་ནས་ད་འགྲོ་ས་མང་ན་ད་སི་པ་རྩེ་ཁོ་ན་མ་གཏོང་གཏོང་ཁ་ལ་ནི་ད་ཕྱི་དགའ་ས་རེད། ད་ག་ན་འགྲོ་ཟེར་དེ་ཁ་སུ་ཀླུ་ཤིང་ཡིན་སུ་གྲོ་ཁ་སྤྲད་ཡོད་རེད། ཨ་ཞུ་དེ་ལི་གི་རྩེ་ཁོ་ན་འགྲོ་ཡི་ད་སུ་ཀླུ་ཤིང་ཡིན་སུ་དེ་ནས་ཀླུ་ཤིང་སྒྲོལ་མ་ལ་ཧི་ཀ་ཞུ་ལ་སི་སི་ཕེ་རུ་གྱིས་ཟེར་ཁི་བཤད་འདུག་བ། དེ་ནི་དངོས་ཡིན་ངོ་བོ་ཁོ་ཚོ་ང་ལ་ཁ་ལག་སྤྲད་པ་རེད། རྩེ་ཁོ་ན་བཙལ་བ་རེད། རེད་དེ་དེ་ནི་ད་ཁྱོད་བསམ་བློ་ཅིག་གཏོང་ན་ད་ང་དེ་རིང་ཅིག་འགྲོ་ས་མི་འདུག་འགྲོ་རྒྱུ་མི་འདུག་ད་ག་ན་འགྲོ་དགོས་ཧ་མ་གོ་ནས་དེ་ནི་རྗེས་མ་ལ་ཐུགས་སྲས་རིག་འཛིན་གྱི་སྐད་ཆ་དྲིས་དྲིས་བྱས་དེ་ང་ཤང་ཙེ་སར་གཏུགས་པ་རེད། ཤང་ཙེ་སར་གཏུགས་བྱས་ཐུགས་སྲས་རིག་འཛིན་གྱིས་ཉི་མ་གཅིག་ལ་ང་ཡིན་ཏེ་མེ་ཏོག་སྨྱོན་པས་བྱེད་ཅིག་དངོས་གཞི་བྱེད་ཅིག་འབད་ཅིག་ང་ཉི་མ་གཅིག་ལ་ང་ཤང་ཙེ་སར་གཏུགས་པ་རེད། འོ་ཡ་ང་འགྲོ་ས་ཅི་ཅི་ཡོད་མ་རེད། ཡང་ཞིག་ཁས་ཤང་ཙེ་གུ་རུ་རེད། ད་ཤང་བླ་མ་དེ་འགྲོ་ས་ཡོད་མ་རེད། དེ་བཀའ་འདྲི་བྱེད་དགོས་རེད། ཀུན་རྫོབ་ན་ཞོག་དགོས་རེད། ཅི་དགའ་ས་དགའ་ས་ཁི་ཤི་འདུག་བ། དེ་ནས་ད་མི་འཕྲོད་སུ་ཡ་ལ་དེ་ནས་ལི་ཀ་ལི་ཅི་ཤ་ཤི་བྱེད་ཅི་གི་གི་ཀུན་རྫོབ་ཤ་ཤི་བྱེད་དགོས་རེད། སྔ་མ་ནང་སེམས་བཟོ་ས་ཡོད་མ་རེད། དེ་ནས་ལི་ཀ་ལི་དགོས་རེད། རེད་དེ་དེ་ལའང་ཆུ་ཚོད་བདུན་ལོག་གི་མ་རེད་འོ་ཟེར་ཟེར། དེ་སྐད་ཆ་རེད་བ། ཨོ། དེ་དེ་རིང་ཚ་ར་ཡང་བཟོ་སོང་བཟོ་གཏོང་ན་བཟོ་ཆོག་རེད་ཟེར། དེ་རིང་ང་རྒྱ་ཡུལ་བཅར་ཞུ་རེད། རྒྱ་ཡུལ་ལོ་འདི་བསྡད་རེད། རྒྱ་ཡུལ་ལོ་འདི་བསྡད་ཟེར་ང་ཆེ་ཕྱི་ལོགས་ལས་ཀ་དེ་མ་གཏོགས་ནང་ལོགས་ང་ཆེ་ཅི་ཡོད་མ་རེད། ཚི་ཚེ་ཚ་ར་ནས་ལྷོ་ཡི་ཆེ་ངོ་ཨ་ཞུ་མི་བདག་ཆེ་ལྷོ་ཕག་ཆེ་དེ་ཀུན་ནས་ཐི་བ་ནང་འདུས་ཆེ་ཁ་འདོན་འདི་དེ་མ་ཆེ་ཅི་ཡོད་མ་རེད། དེ་རིང་ཅིག་ཏུ་སི་ཆིང་འདུག་གི་རེད་ལ། དེ་རིང་ས་ཆ་གི་ལྟེ་བ་ཅི་ཅི་ང་ཧོ་པ་ཐོག་ཕེབས་རེད། ཧོ་པ་ཐོག་ང་མ་འགྲོ་ནས་ང་ང་རུ་ཐབས་ཤེས་བྱེད་ཅི་ཡག་ཚོ་ཞུ་དུ་ཅི་ང་བསྡད་བསྡད་ཡོང་། ང་ལོ་ཚིགས་ཏོག་ཏོག་བསྡད་ཅིག་དེ་ལས་ཟེར་དེ་རེད། ལས་ཟེར་དེ་ང་ཧོ་པ་ཐོག་འགྲོ་དགོས་ཀྱི་དེ་སྐྱིད་ཡོང་འདུག་བ། དངོས་གནས་ལས་ལ་བྲིས་པའི་མི་ཐག་ཟེར་དེ་རེད། ཟླ་འདི་ནི་ཚེས་པ་13་ཕྱི་ཚེས་ང་དེ། བསྡད་ཤི་བ་ཡིན། དེའི་ཕྱི་ལོ་དང་ཟླ་བདུན་པའི་ཚེས་པ་13་ཉིན་ང་ཧོ་པ་ཐོག་ཕར་ཞུ། འདས་པ་ཆེན་ཕར་ཞུ་དེ་དེ་ལས་དེ་གི་དེ་བྲེ་ས་ཆེན་པོ་དེ། དཔེ་དེ་རེད་རེད་འགྲོ་དེ་ཧོ་པ་ཐོག་ང་སླེབས་པ་རེད། ཨོ་དེ་ཚོ་སླེབས་འགྲོ་རེད། ཧོ་པ་ཐོག་ཤ་སྐད་ཆེ་ལོ་ཅི་དེ་བསྡད་པ་རེད། ད་དེ་ཡིན་ས་དེ་ནི་མི་འདྲ་ནི་བུ་ས་བ་ང་དེ་ཡིན། ཁྱེད་རང་གནས་ས་བ་དེ་ཡིན། འདུས་ས་བ་དེ་ཡིན། ད་ལྷ་བྲག་མཐོ་ས་བ་དེ་ཚོ་གི་ང་ནང་ནས་གཉེན་མི་ས་དེ་ས་ཚ་ཡོང་གི་ང་དེ་ནས་ཨ་ལུག་ཡོང་མ་གཏོགས་ང་ཤི་འགྲོ་གོ་ས་ཤི་འགྲོ་གི་མེད་ཟེར་ངས་ཐག་བཅད། ད་ཧོ་པ་ཐོག་སྤྲུལ་སྐུ་རེད་བ། ངས་ཁོ་ཚོ་ལ་ལབ་ཡོང་། ད་ནི་གཟུ་དེ་ཧུར་སུ་ཧོ་པ་ཐོག་སྤྲུལ་སྐུ་རེད་ཟེར། ང་ཚོ་སུ་ཧོ་པ་ཐོག་སློབ་མ་རེད། ཧུར་གྱི་སྤྲུལ་སྐུ་རེད། འདི་ལ་བརྟེན་ནས་རྒྱལ་བ་ཧུར་གྱི་སྲོག་ཆོག་གི་རེད། ཤི་བ་ཧུར་གྱི་འགྲོ་ཆོག་གི་རེད་ཟེར་ངས་ཁོ་ཚོ་ལ་ལབ་ཡིན། ཁོ་གྱིས་ཁོ་རེ་དྲི་ལན་ཚད་དེ་གི་དེ་ལས་པ་ཡིན། དེ་ལྟར། ད་ལྟ་སྨན་པ་ང་ཕྱི་ཚེ་ཡིན་ཚ་དུས་སུ་ད་ཁ་ཤས་ཡོད་རེད། ཡོད་རེད་དེ། ངས་ཁོ་ཚོ་ལ་ཡི་ཤ་ལུ་སེ་ལུ་ཁ་ཁ་རེད་ཟེར། ང་ད་ར་དེ་ཞུ་ཅི་རྒན་པ་འདི་ཚེ་ཚ་རེད། ད་ཚོ་སུ་རེད་ཟེར། ཧ་ཅི་ང་ལ་རེ་བ་རྒྱག་ཤེས་ཅི་ཡོད་མ་རེད་ཟེར། རེ་བ་མ་རྒྱག་ཟེར། ངས་ཁོ་ཚོ་ལ་གཉིད་རེད་ལ་ད་ཡིན་ཚ་དུས་སུ་ཁོ་ཚོ་འཆི་མེད་དུ་ཁོ་ཚོ་ལ་བཀའ་འཇིག་ཆ་སོ་རེད་དུ་བསྟན་འཇིག་ཆ་རེ་བསྟན་འཇིག་ཡོད་ད། བསྟན་འཇིག་མ་ཚང་ཡོད་ད་འདི་བྱས་ནས་བཀའ་བསྟན་ཆ་སོ་རེ་སྤྲད་པ་ཡིན། དེ་ནི་ངའི་གྲོས་གཏད་ཡིན། བཀའ་འཇིག་བཙུགས་ཡོད་མ་རེད་བ། ད་ལྟ་དེ་རིང་ཚུར་གྱི་བཀའ་འཇིག་བཙུགས་ཀྱི་ཅི་ཆོག་ཡོད་མ་རེད། དེ་རིང་བཀའ་འཇིག་བཙུགས་མ་ཆོག་དེ་གསུངས་པ་ནི་ང་མ་དེ་ནང་ད་དེ་ང་ཚོ་ཨ་ཇོ་ཡིད་ལ་ཟ་ཆེ་ཁ་ཅིག་ཡིད་མི་འགྲོ་ཟེར་སུ་ཡོད་རེད། དཔེ་ཆ་སྒོར་མོ་ཁྲི་ཆ་ཁ་ཤས་སྤྲད་པས་དེ་དང་ཁྲི་གཅིག་ཁ་གི་ས་སྤྲད་མེད་ནས། འོ་ཡ་ཁྲི་གཅིག་ང་རུ་སྤྲད་འོ་རེད། དེ་འདྲ་ཞིག་ཡོད་ཅི་དེ་ང་རུ་ཕུག་རེད། ང་ཟླ་ཚེ་ལོ་ཚེ་ལ་ཕུག་ཁྲི་གཅིག་བཞི་ལས་འདུག་བ། དེ་འདྲ་ཞིག་སྤྲད་པ་རེད། དེ་རིང་སོང་ལ་འབྲེལ་བ་སྤུ་ཚུགས་སུ་ཡོད་མ་རེད། འབྲེལ་བ་མེད་ཟེར། ཆུ་ཚོད་སོ་ནུ་མ་གཏོགས་ཟེར། ངས་ཁོ་ཚོ་ལབ་ཡིན། འོ་ཡ་ཁོ་ཚོ་ལ་ཚུར་མ་གཏོགས་ཟེར། ཁོ་ཚོ་ང་ཚོ་ངའི་ཉེ་གནས་ཚོ་ལ་ལབ་ཡིན། ཁོ་ཚོ་ངོ་སོ་ཆེ་ཆེ་སྤྲད་མི་དགོས་ཟེར་ལབ་ཡིན། ངོ་སོ་སྤྲད་མི་དགོས་མ་གཏོགས་ངོ་ཁོ་ཚོ་ཁོ་རུ་ཨ་ཀོ་ཡི་ཨ་ཆི་ཚི་ཁ་ཤས་ང་ཚོ་ཨ་ཀོ་དང་ང་ཚོ་ཆི་ཚི་ཚི་ག་ཆེ་ཧུ་ཅི་གཡུག་གཡུག་མོ་བོ་བཙལ་གི་རེད་ཟེར། དེ་ཅིག་ནང་ན་ཕར་ཚུར་འདུས་ཡོང་གི་རེད། དེ་མ་གཏོགས་ལས་ཀ་ལས་རུ་སོང་གི་མ་རེད། དེ་བཟོ་མ་བཟོ་ཆེ་ཆེ་ཡོད་མ་རེད། ཁ་ཅིག་ཉེས་པ་བསགས་མ་བསགས་ཡོད་མ་རེད། འོ་ཡ་ཁོ་ཚོ་མ་གཏོགས་འབྲེལ་བ་དང་མ་སོང་པའི་ཆེད་ཆེ། ད་ཆ་ཤི་ཚེ་ངས་ཁོ་ཚོ་ལ་ད་ཆ་ཤི་ཚེ་ང་ཕ་ལུ་པོ་དེ་ནང་ཤི་ཚེ་མི་ཁ་དགུ་ལས་ཡིན། ངའི་ཁ་དགུ་ཛ་ གི་སྲིད་ཇུས་རིགས་ཅིག་མ་ཟེར། ཁོ་ཚོ་དོན་ནས་འབྲེལ་བ་བཟོ་མ་རུང་ཟེར་ནས་ཁོ་ཚོ་ལབ་ཡིན། དེ་ཚོ་ཚང་མ་ནང་པ་ཚོ་ཁྱེར་དགོས་རེད་ཁོ་ཞུ་ཨ། ཨོ་དེ་ཤ་ལོ་སེ་ལོ་ག་རེད། ང་རུ་ན་ཚོ་སུ་རེད་ཁ་ཁུ་རུ་ཁ་ཅིག་ཁ་ཅིག་